བཀྲ་ཤིས་བདེ་ལེགས་རྒན་ལགས། ང་ད་ལྟ་བོང་བུ་དང་ཕ་བུ་ཀློག་ཡ་རེད། སྔོན་མ་ས་ཆ་ཞིག་ལ་ཕ་བུ་གཉིས་ཡོད་ཅིང་། ཉིན་ཞིག་ཁོང་གཉིས་བོང་བུ་ཞིག་ལ་ཞོན་ནས་ལྷ་སར་གནས་མཇལ་དུ་ཕྱིན། ལམ་དུ་ཡུར་མ་ཡུར་བཞིན་པའི་ཞིང་པ་ཁ་ཤས་ཀྱིས་མཐོང་ནས། ཁོ་ཚོས་ཨ་ཙི། འདི་འདྲའི་སྙིང་རྗེ་མེད་པ་ལ་ཨང་། བོང་བུ་དེར་ཕ་བུ་གཉིས་ཀ་ཞོན་འདུག་ཅེས་བཤད། ཕ་བུ་གཉིས་ཀྱིས་དེ་འདོན་པར་བསམས་ནས། ཕ་བོང་བུར་ཞོན། བུ་ཡིས་བོང་བུ་ཁྲིད་ནས་ཕྱིན་པ་རེད། གང་འཚམ་སོང་རྗེས་ལུག་འཚོ་བཞིན་པའི་བྱི་ཕོ་ཁག་ཅིག་གིས་མཐོང་བས། ཁོ་ཚོས་དེ་འདྲའི་ཕ་ཞིག་འདུག་ཁོ་རང་བོང་བུར་ཞོན་ནས་བུ་རྐང་ཐང་ལ་འགྲོ་རུ་བཅུག་འདུག་ཅེས་བཤད་པས། ཐུགས་རྗེ་གནང་རྒན་ལགས།